ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་ཉི་མ་བྱས། ཨ་ནི་ང་དང་འོད་ཟེར་དེ་རིང་མཛེས་བཟོ་ཁང་ལ་སླེབས་ཡོད། ཨ་ནི་གཙོ་བོ་ད་ཡ་སྐྲ་བཀྲུ་ག་སླེབས་ཡིན་ར། སྐྲ་བཀྲུས། ཨ་ནི་འདི་འདྲ་སྐྲ་དེ་འདྲ་བཟོས་ས་རེད། ཨ་ནི་མིག་སྤུ་ཡི་བཏུམ་པ་ཞོར་ལ། མིག་སྤུ་བཏུམ་ར། ང་འདི་སྐྱི་མོ་འདི་འབུར་ཏོ་གི་འདུག་ཤ་ཡ་སེན་སི་ཊིབ་ཚ་དྲགས་རེད་ལ། ང་ཚ་སོ་འོད་ཟེར་ཡ་ད་ལྟ་སྐྲ་བཀྲུས་བསྡད་ཤག་ཨ་ནི་རྡ་ཤོད་ལ་སླེབས་ཡིན། སྐྲ་བཀྲུ་ག་དང་མིག་སྤུ་བཏུམ་ག་ཡ། ཨ་ནི་འདི་རྗེས་ལ་ང་ཚོ་ག་པར་འགྲོ་ཡ་ལབ་ན་དྷ་རམ་ཀོཊ་ལ་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་སྟོན་གི་སྟོན་གི་བྱེད་གོ། ཨ་ནི་དེ་རིང་བརྙན་ཐུང་འདི་སྤྲོ་བོ་བྱུང་བ་རེ་བ་ཡོད། ད་དེ་ཡང་ད་ལྟ་ཏིས་རང་འདིར་ནེག་སི་ཡང་བརླག་འགྲོ་ར། ཨ་ནི་ངས་ད་ཅི་གོ་སྒྲིག་གི་ཡོད་ཅིག་བརྙན་ཐུང་ཏིས་ལེན་ཡོད་ར། འོ་ཚོ་ཟེར་རོ་ན། ད་སྒོ་ཞིག་བཀྲུ་ར། དྷ་རམ་ས་ལ་སླེབས་ནས་འགྲོ། བིའུ་ཊི་པར་ལར་འགྲོ་ཅེས་སླེབས་མེད་ཡ། དེ་རིང་ཐེངས་མ་དང་པོ་རེད། ཨ་ནི་སྒོ་སྤྲོད་ལ་སྒོར་མོ་350་རེད་ཤག་ད་སྒོ་སྤྲོད་དེ། ཚང་མ་ལོ་ད་ང་སྐྲ་ཚར་སོང་། ཨ་ནི་ཁྱེད་ཚོ་ལ་ཁ་སྟོན་འོ་ད། གཅིག་གཉིས་གསུམ། ང་གཉིས་སྐྲ་གཏུབ་ཚར་ཡིན་ཏེ། གཉིས་ཀ་འོད་ཟེར་འོང་། འོད་ཟེར་སྐྲ་གཏུབ་ར། ང་ད་མགོ་གཅིག་པུ་བཀྲུས་པ། དེ་ནིའུ་ལུག་ནིའུ་ལུག་ང་ཚུར་དེ་འདྲ་ཟེར། དེ་རྒྱབ་ལོགས་ནས་མཐོང་། ཟུར་ནས་འདི་མཐོང་གི་འདུག་ང་ཅི་ཚུར་དེ་འདྲ་ཟེར། མོ་ཡ་ཧེར་ཝ་ཤི་དང་སི་ཊའི་ལིང་བྱེད་རེད། མདུན་ནས་ནི་ཅི་ལས་ད། ཡང་རེད་ལེ། ཕྱི་ལོ་རོ་ཞུ་ཟེར་མོ་ལ། སྐྲ་གཏུབ་ས་དེ་འདི་རེད། བིའུ་ཊི་པར་ལར་རྡ་ཤོད། དེ་ནས་ཕར་ལྡི་ལི་ཡ་ཡ། མོ་ལི་ཡ་འོ་དེ་རེད། མེག་སི་མ་སི། དེ་ནས་མར་ཀ་ཅ་རི་འགྲོ་ས་དེ་ཡ། འོ་དེ་རེད། ད་ཊ་ར་ཕིག་ཞུ་དང་ང་ཚོ་ཡ་ཡོད་ཁར་སྐད། དེ་ལམ་ཁ་དེ་ལ་ཡོད་ཁར་སོ་ཊི་པ་རོཌ་དེ། ང་ཚོ་རྡ་རམ་ཀོཊ་ལ་གཞི་ནས་སླེབས་སོང་། ང་ཚོ་ཡ་ཡ་མ་འགྲོ་ཡ་དེ་བ་ཅར་བྱུ་བྱེད་ར་ཟེར། ག་རེ་བྱེད་རེད། ང་ཚོ་ག་འདྲ་ཕྱིན་ལབ་པ་ཡ། དེ་མ་རྡ་ཤོད་ལ་ཡ་གོམ་པ་ཉན་འགྲོ་ཡིན་ད་ར། ཨ་ནི། རྡ་ཤོད་ནས་ཕྱིན་ནས་ཡ་བར་དུ་ཡ་150་ལས་འདུག་ང་ཚོ་ཅེས་འགྲོ་མེད་ཨ། ཅེས་འགྲོ་མེད་ཨ། 150་ལས་འདུག་ར། ཅེས་འགྲོ་མེད། ཨ་ནི་ལ་སི་དེ་ལ་ཡ་སྒོར་མོ་100་ལས་ཟེར་ར་ཡ་གངས་སྐྱིད་བར་དུ། ཨ་ནི་སྒོར་མོ་100་ན་ལེན་ཡིན། ཨ་ནི་འདི་རྗེས་ལ་གངས་སྐྱིད་ནས་ཕྱིན་མེག་ལོར་འགྲོ་དུས་ཡ། སྒོར་མོ་30་30་ལས་བྱ་འོ་དེ་ན་ལེན་ཡིན། ཨ་ནི་མེག་ལོར་ནས་ཕྱིན་ནས་ཡ་རྡ་རམ་ཀོཊ་བར་དུ་ཨོ་ཊོ་ན་ལེན་ཡིན་པ། ག་ལ་ན་མོ་ཊ་ན་གོང་ཆེ་དོ། ཨོ་ཊོ་ན་སྒོར་མོ་100་རེད་ཤག་ཨ་ནི་ད་སླེབས་སོང་། ཨ་ནི་ད་རྡོག་རྡོག་100། 200། 260་ན་སླེབས་སོང་། སྔོན་ཆད་ན་200། སྒོར་མོ། སྔོན་ཆད་ད་ག་ཚོད་རེད། 400་ཟིན་གྱི། 400་ལྷག་རེད། ཨ་ནི་ཁ་སང་ནས་འོད་ཟེར་ང་འོད་ཟེར་ཡ་འདི་བར་གར་དེ་ཡོད་ས་ཡིན་འགྲོ་ལ། སི་ཊེག་ཨེན་ཌའིན་ན་ཅིག་བར་གར་དེ་ཡ། ཁ་སང་ཐེངས་མ་གཅིག་ང་ཚོ་ཟ་ག་སླེབས་སླེབས་རེད། ཡིན་ནའི་འོ་དེ་ཡ་དི་ཝ་ལི་ཁི་ད་ཡ་འོད་ལྔ་བོ་སྒོ་རྒྱག་མཐོང་ཚོ་ཡ། ཁོ་ཚོ་འོད་ལྔ་བོ་སྒོ་རྒྱག་འདུག་དེ་སྒོ་རྒྱག་ས་ཞིག་ང་ཚོ་མ་རང་ཅག་ལོག་གོ་ཁེ་ས། ཨ་ནི་ད་རིང་ད། དེ་སྔ་ལས་ཡིན་ང་ཚོ། ཡོད་ཤར་ད་དེ་ད། ཨ་ནི་ཚང་མ་ལོ་སྟོན་གོ། དྷ་རམ་ཀོཊ་ལ་སླེབས་སོང་། ཅི་ཀེན་65་སླེབས་སོང་། ད་ང་ཚོ་ཁ་ལག་ཟ་ཡ་ཡིན། ཚང་མ་ལོ་ད་ང་ཚོ་ཞལ་ལག་གྲུབ་སོང་། དེ་གཏོང་མ་གཏོང་ཡ་སུ་ཡིན། ཨ་ནི་ད་ཨོ་སི་མང་པོ་བསྡད་པ་ནག་ཁུང་ཆགས་སོང་། ད་འོད་ཟེར་ང་ཡིན་དེ་མ་གོམ་པ་ཡན་འགྲོ་ཡིན་པ། དེ་ནས་ཞིམ་མི་ཅང་པ་གོམ་པ་ཡན་འགྲོ་སོང་སོ། ད་རམ་ཀོཊ་ནས་ཞིམ་ཡ། དེ་ནག་ཁུང་ནག་ཡན་ཆགས་ཤི་ད། ཨ་ནི་ཚང་མ་ལོ་ས་ཡི་ཐུག་གོ། བཱའི་བཱའི། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་སེམས་ཁོངས་སུ་ཐོབ་ན། དེ་ མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་གཞས་དེ་ཙམ་པ་དྲན་མ་ཡོང་། ངས་བསྟན་འཛིན་ལ། ཚང་མ་ལོ་ཞོགས་པ་བདེ་ལེགས། ད་ད་ལྟ་ང་ཞོགས་པའི་ཞོགས་ཇ་དེ་བཟོས་བསྡད་ཡོད་ཐབ་ཚང་ནང་ཡ། ཨ་ནི་ཞོགས་ཇ་དེ་ག་རེ་ལབ་ན་བག་ལེབ་དང་ཅ་ན་ཨ་ལུ་རེད། ཨ་ནི་ཁྱོད་ཚང་མ་ལ་སྟོན་གོ། ཨ་ནི་ཞོགས་པ་ཆུ་ཚོད་ག་ཚོད་ལངས་ཡིན། 7་པ་མ་ཟིན་ཙམ་ལ་ལངས་ཡིན་པ་དེ་རིང་། ཨ་ནི་ཨ་ཊ་ཚོ་བརྫིས། ཅ་ན་དང་དེ་ཚང་མ་སྦངས། ཅ་ན་ད་མདང་དགོང་དག་སྦངས་ཡིན་པ་ཡ། ཨ་ནི་སི་ཊི་རྒྱབ་བཞག་ཡིན་པ་ཡ། ད་ལྟ་བག་ལེབ་ཚ་རུ་འདུག་ཨ་ནི་ཚང་མ་ལ་སྟོན་གོ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆུང་ཙོང་དང་སི་ལེ་ཤ། ཨ་ནི་ཨ་ལུ་ལེ། ཐོག་མ་འགྲོ་ངེད་ཀྱི་ཤེས་དེ་ཉན་ད། ཚང་མ་ལོ་ད་ང་ཚོ་ད་ང་ཝོག་ལས་ཡོད། ཨ་ཡོ་ཡ། དེ་རིང་རེས་གཟའ་ཟླ་བ་རེད། ཞོགས་པ་ཁ་ལག་ཞིག་རུ་ཏིས་ཟོས་ར་ཉི་མ་སྟོན་འགྲོ་མི་འདུག་ར། ཨ་ནི་ད་ད་ཝོག་འགྲོ་དུས་ད་ཆུ་ཚོད་5་དང་ཕྱེད་ཀ་ཡོད་ཟེར་ཤག་མདང་དགོང་ཆ་རུ་ད། འོ་ཅི་ནི་ལས་ཀ་དྲན་ཤག་ཤག་འགྲོ་གི་འདུག་ཡ། གླིང་སྐོར་འགྲོ་ན་ཞོགས་པ་མདང་དགོང་ཆ་རུ་འདུག་ཨ་ནི་ཚང་མ་ལ་སྟོན་གོ། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཨན་བོག་སིང་ཅིག་བྱེད་དགོས་བསམ་སོང་། ཨ་ནི་ད་བརྙན་ཐུང་འདི་ཡང་ཉི་མ་ག་ཚོད་ཅིག་ལ་བཟོས་ཡོད་མེད་ཧ་མ་སོང་། ཁ་སང་ངས་བརྙན་ཐུང་ཁ་ཤས་ཅིག་བཟོས་ཡོད་ར། ཨ་ནི་ད་ལྟ་བི་ཌི་ཡོ་ཨན་བོག་སིང་ཅིག་བྱས་ཡིན། ཨ་འོ་དེ་སིང་མཉམ་སྡོད་ཡ་འབའ་ཡ། ཨ་ནི་ངས་ཁ་སང་སི་ཀིན་ཀེར་ཅིག་ད་ཞག་རྩི་འགྲོ་དང་འདི་ཡོད་ར། འོན་ཀྱང་ཁ་ཤས་ང་ཡིན་ད་ར། ཨ་ནི་ལས་ད་ཁ་སང་ནས་ལས་ད་ར། ཨ་ནི་ཁ་ལྕེ་མེད་ཡ་བི་ཌི་ཡོ་བཟོ་དགོས་བསམ་སོང་ར། ཨ་ནི་འོ་དེ་ད་དེ་རིང་ང་ད་ད་ར་གཟུགས་པོ་བཀྲུས་ཡིན། ཨ་ནི་ད་ཞོར་ལ་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། འོ་དེ་དང་ཤོས་ངས་ང་ཅིག་འདི་ཚང་མ་རྫོགས་ས་ཡ་ག་རེ། སན་སི་ཀི་རིན་དང་མོ་ཤི་རའི་ཛར་དང་ཚང་མ་རྫོགས་ས། ཨ་ནི་ངས་ཉོས་ཡིན་པ། ཨ་ནི་དང་ཤོས་དེ་འདི་རེད་ཤག Dot & Key ཡ་ཅིག་བི་ཊ་མིན་སི་སན་སི་ཀི་རིན་རེད་ཤག་ང་དེ་ཚོ་བུར་ཏོ་རུ་ཏིས་ཀི་དང་བི་ཊ་མིན་སི་ཡག་པོ་ཡོད་ལ་ཟེར་ར་ཡ། ངས་Dot & Key ཡ་ཅིག་ང་ཡིན་ག་འདི་དོ་ལྟ་ཡིན་པ། འདི་སྔོན་ལ་ང་མི་ནི་མ་ལི་སི་ཅིག་བྱུགས་ཡོད། ཨ་ནི་མོ་ཤི་རའི་ཛར་ཡ་ངས་Dot & Key ཡ་ཅིག་ང་ཡིན། དེ་དེ་སྐོར་ནང་ལོགས་ཁ་ཆེ་བ་ར། ཨན་བོག་སིང་ཡང་ཐེབས་སྟེར་ད། ནང་ལོགས་ཆུང་ཆུང་ཞིག་དེ། Dot & Key ཡ་ཅིག་ཡ་མོ་ཤི་རའི་ཛར་ང་ཡི་ཞག་རྩི། ནམ་རྒྱུན་ན་ང་ནི་ཝི་ཡ་བྱུགས་ཡ། ད་ནི་ཝི་ཡ་རྫོགས་འགྲོ་འདུག་ཨ་ནི་Dot & Key ཡ་ཅིག་སན་སི་ཀི་རིན་བི་ཊ་མིན་སི་དེ་ཡག་པོ་ཡོད་ལ་གོ་ས་ད་ར། ད་ང་ཧ་འདྲེ་མེད་ད་ཧ་མ་སི། དེ། འདི་གཅིག་བྱས་ས། ཨ་ནི་ང་འདི་སི་རམ་རྫོགས་ས། སྐྲ་ལ་མགོ་སྐྲ་ལ་འདི་གདོང་པ་ལ་བྱས་སི་རམ་ཡང་རྫོགས་སོང་། ང་སྔོན་ལ་སི་རམ་ནའི་ཨ་སི་ན་མའི་ཌི་བྱུགས་ཡ་ཡ་མི་ནི་མ་ལི་སི་ཅིག་ད་ད་ལྟ་ངས་ཨོར་ཌི་ནེ་རི་ཡ་ཅིག་གཅིག་ང་ཡིན། གསུམ་བྱས་ས། ཨ་ནི་བྷ་ལ་ཤི་གཅིག་ང་ཡིན་པ། ད་ང་ནམ་རྒྱུན་ད་ཡ་བྷ་ལ་ཤི་བྱུགས་ཡོད། ད་བྷ་ལ་ཤི་བྱུགས་མི་བྷ་ལ་ཤི་བྱུགས་མི་ད། འདི་ཡ་ལིབ་སི་ཊིག་ལིབ་སི་ཊིག་དེ་འདི་བྱུགས་ར། འདི་བྱུགས་ཡ་ཡ། ད་ད་ལྟ་ངས་མལ་ཊི་སི་ཊིག་ང་ཡིན་པ། འདི་གདོང་པ་ལ་བྱུགས་ནའི་འགྲིག་འདུག་ཨ་ནི་ཁ་ལ་བྱུགས་ནའི་འགྲིག་འདུག་གོ་ད་མ་ཐོན་གྱི་མི་འདུག་དེ་ཆུང་ཆུང་ཞིག་འདུག་ར། ཨ་ནི་ཁྱི་ནའི་རྡེའུ་ད་ཡ། ཨ་ནི་ང་ཡིན། ཨེལ་ཕི་ནི་ང་ཡིན་པ། ཨེལ་ཕི། ཨེལ་ཕི་མཐོང་གི་འདུག་ཨེལ་ཕི། དེ། འདི་ཁ་ལ་བྱུགས་ནའི་འགྲིག་གི་རེད། གདོང་པ་ལ་བྱུགས་ནའི་འགྲིག་གི་རེད། མིག་སྒང་ལ་བྱུགས་ནའི་འགྲིག་གི་རེད། ད་ང་མིག་སྒང་འགྲོ་ད་བྱུགས་མེད་ཡ། འདི་གཅིག་བྱས། ཨ་ནི་ངས་འདི་ང་ཡིན་པ། ཐོ་བ་ག་རེ་ང་ཡིན་ལབ་ན་ཡ་འདི་ང་ཡིན། འདི་རེད། ལིབ་གློ་སི་ཡ། ཁ་ལ་ཡོད་གི་ཡ་ཞིག་ད་ལིབ་སི་ཊིག་བྱུགས་ཙང་ནི་ཁ་ལ་ཡོད་གི་ཡ། ང་ནམ་རྒྱུན་ཡ་མཚམས་མཚམས་འགྲོ་བྱུགས་ཡོད། རོགས་པ་ཚོ་བྱུགས་ཡོད་ར། ཨ་ནི་ང་རང་ཉོས་བཞག་ན་ཡག་ཤོས་རེད་བསམ་སོང་། ཨ་ནི་འོ་དེ་གི་དེ་འདི་ཉོས་ཡིན་པ། ཨ་ནི་ཨེ་འགྲོ་རེད། ཨ་ནི་ད་ལྟ་ང་ལས་ཁུངས་ལ་མ་འགྲོ་སྔོན་ལ་གདོང་པ་ལ་བྱུག་ར་ཡ། ད་ལྟ་བྱུགས་བཞག་ཡིན་པ། གདོང་པ་ད་ལྟ་རང་ཆུ་ཡི་བྱུགས་ཡིན་པ། འདི་ད་རྫོགས་མི་འདུག་ཡ། གཞན་པ་ཡང་འདི་ཉོ་དགོས་བསམ་ས། སི་ནེལ་མུ་སིན། ཨ་ནི་སྐད་ཆ་ག་རེ་བཤད་པ་ད། ཨོ་ངས་ཁ་སང་ཡ་འདི་དྲི་བ་དྲིས་ལན་གྱི་བི་ཌི་ཡོ་བཟོས་ཡིན་ལབ་འདི་ར། ད་དྲི་བ་ད་རག་ས་ར། བཟོས་ཀྱི། དྲི་བ་བཟོས་ཀྱི་དུས་ཚོད་རག་མ་སོང་། ཨ་ནི་འོ་དེ་འདི་བརྙན་ཐུང་རྗེས་ཀྱི་རྗེས་ཡ་མིན་ན་འདི་རྗེས། འདི་བརྙན་ཐུང་རྗེས་ལ་ནི་ང་དྲི་བ་དྲིས་ལན་བླུག་དགོས་བསམ་ཟེར། ད་ག་ལྟ་ཡི་དེ་བྱས་དྲི་བ་ད་ང་ཚང་མ་རག་ས་ར། དྲི་བ་བཟོས་ལ་ཡང་མ་བསྡད་སྐད་ཆ་ཞུ་ཤོག་ད་འོ་དེ་ད་དུས་ཚོད་ད་ལྟ་རག་མ་སོང་། ད་ལྟ་ང་བི་ཌི་ཡོ་དེ་བླུག་གི་ཡོད། འདི། ཧལ་དི་ཡེ་ཅིག་ཆུ་ཚ་བོ་གཏོང་དེ་ཡོད་ཟེར། ནིམ་བུ་དང་ཧལ་དི་མཚམས་མཚམས་གཏོང་གི་ཡོད། དེང་སང་ཡང་ང་ཚོ་མི་ཚང་ང་ཆུ་དེ་ཉི་མ་གཅིག་སླེབས་ཉི་མ་གཅིག་མ་སླེབས་བྱས་ཅིག་ད་འོ་དེ་རེད་ཤག་ཉི་མ་གཅིག་སླེབས་དགོས་དེ་ཆུ་ཚོད་1་མ་ཞིག་སླེབས་ཡོང་མ་རེད། དེ་རིང་སླེབས་ཙང་མགྱོགས་མགྱོགས་མགོ་བཀྲུས། གཟུགས་པོ་བཀྲུས་ཕྱིན་པ། དང་པོ་མགོ་ལ་སྣུམ་བྱུགས་ཡིན་ར། ལྐོག་ཤི་ཡོད་མུ་འདུག་མགོ་ལ། ཨ་ནི་སེ་རམ་བྱུགས་ཚར་རྗེས་ལ་མོ་ཤི་རའི་ཛར་བྱུགས་ར། མོ་ཤི་རའི་ཛར་ད་ང་ད་ལྟ་ཡ། དེ། ནི་ཝི་ཡ་དེ་རྫོགས་རྒྱུ་ཡིན་ཡ། རྫོགས་འགྲོ་འགྲོ་འདུག་ད། གཙང་མ་གཙང་ཡང་བཟོ་ར། དེ་ཆུང་བ་ད་ཆེ་ཅིག་ཡོད་དེ་སྐོ། ཆེ་ལ། དེང་སང་བི་ཌིའོ་ཡ་ཉི་མ་ཨ་མ་རྒྱུན་རིང་པོ་ཞིག་བླུགས་བྱུང་ར། ཅིག་འགྲིག་ཡ་ད་བི་ཌིའོ་བླུག་རྒྱུ་ཡིན་བསམ་སེམས་པ་ལ་ཡ། ཅིག་འདུག་ཡ་ཧང་མ་ས། ཡུ་ཊུབ་པར་ཅིག་དཀའ་ངལ་ད་ཚང་མ། བི་ཌིའོ་བླུག་དགོས་ས་ག་རེ་རྒྱག་ར་ང་ཡང་མགོ་ཚོས་མི་འདུག་ཡ་ཡ། ཤ་ཤ་ཡ། མོ་ཤི་རའི་ཛར་བྱེད་ས་ཡིན་ཏེ། འདི་འདི་བྱས་མེད་ཡ་ག་ང་ད་ལྟ་ཕ་ཡི་རྫོགས་རྒྱུར་ད་ནོ་དེ། ནི་སན་སི་ཀྲིན་ད་ང་བད་ཁོ་ར་རྫོགས་ཁ་སང་ནས་ཡ་ཡི་ཤེ། ཨིན་འགྲོ་བར་ཕྱི་དེ་དེ། ཨིན་འགྲོ་བར་ཕྱི་དེ་ཡ་མི་ལི་མི་ལི་ཟེར་གྱི་བད་ཁོ་ར་རྫོགས་ཡ་དེ། དོན་གྱི་མི་འདུག་ཡ་ཡ། དོ་རེ་ནི་གི་བྱས་རེད་ད། གི་ཏིས་ལི་ཁུའིཌ་འགྲོ་ད། ཡུ་ཊུབ་པར་ར་ཡ་ཅ་ལག་གསར་པ་སླེབས་ར་ཨན་བོག་སིང་གི་བི་ཌིའོ་བཟོ་ཧོ་བསམ་ནས་ཡ། བེད་སྤྱོད་མ་བཏང་ན་ཐག་ཆད་ཅག་ཨ་ནི་ང་འདི་ལ་ནི་ངས་ཅིག་སྐྱེས་སྐར་སླེབས་འགྲོ་ཡོད་རེད་ཡ། འོ་འདི་ཡ་ང་ད་ནི་སྐྱེས་སྐར་རེད་ནི་གསར་པ་འགྲོ་གྱོན་དགའ་བོ་ཡོད་ཡ། ཨ་ནི་ཁ་སང་ང་གཙུག་ལག་ཁང་ལ་འགྲོ་དུས། ལམ་ཁ་ལ་འདི་ཕྱུ་པ་དང་ཕྱུ་པ་ལ་འདི་འོག་འཇུག་དང་འདི་རེ་ཌི་མེཌ་འོག་འཇུག་དང་འདི་བཙོང་གི་འདུག་ཡ། ཨ་ནི་ཨ་ལོང་འདི་ཉོས་ཡིན་པ། ཨ་ལོང་འདི་ཉོས་ཆེན་མོ་འདུག་ཡ། ཨ་ལོང་འདི་གཅིག་ཉོས་ར། ཨ་ནི་འདི་ཕྱུ་པ་སྒང་ལ་གྱོན་འདི་ཡ་ཨ་ལོང་གཡུ་བ་ཅིག་འགྲོ་ཅིག་ནི་འོ་འདི་དང་ང་ཕ་རེད། འོག་འཇུག་ཅིག་ཉོས་ཡིན་པ། བ་ཏྲེ་ལ་གྱོན་དགོས་བསམ་ཟེར་ཡ། ཨ་ནི་འོ་འདི་སྟོན་དགོས་ཁྱེད་ཚོ་ལ། སྙིང་རྗེ་མོ་མི་བཏང་མ་སོང་ང་ཡ་ཀ་ལར་ཡ་མུ་མེན་ལ་དགའ་བོ་ཡ་ཡ། སྒོར་མོ་600་རེད་ཤག་རེ་ཌི་མེཌ། ཨ་ནི་ཨེ་འདྲ་རེད་ཤག་སྟེ། སྒོར་མོ་600་ལ་ན་གོང་ད་ཆེན་པོ་ད་ནི་ད་ངས་ཉོས་བཞིན་པ་རེ་ཌི་མེཌ་ཀ་ཨེ་འདྲ་རེད་ཤག་སྟེ། ཌི་ཛའིན་ཡ་ཨེ་འདྲ་འོག་འཇུག་ག་ལ་ཨེ་འདྲ་ཡ། བྱུ་རུ་རོ་འདྲ་འདུག་ཡ། ཨེ་འདྲ་འདྲ་མ་འདྲ་བྱིའུ་རོ་འདྲ་འདུག་ངས་ཡང་ཨེ་འདྲ་འདི་བདམས་པ། བྱུ་རུ་རོ་འདི་སི་ཚ་གཏོང་ཟེར། དེ། ང་ལ་སྐྱེས་སྐར་ལ་གྱོན་དགོས་བསམ་སོང་། དེ། ལག་པ་ཞིག་དེ་ལ་བྱུ་རུ་འདུག་ཨ་ནི་འདི་གླིང་རྩི་འདི་བྱས་བཞག་འོ་དེ་ལ་བྱུ་རུ་འདུག་དེ། འོ་འདྲ་རེད། ཨ་ནི། ལིབ་སི་ཊིག་ཅིག་བྱུག་ར། ལིབ་སི་ཊིག་མ་བྱུག་སྔོན་ལ་ང་ཁ་ལ་ཝེ་སི་ལིན་བྱུག་ཡ། ཡང་ལིབ་སི་ཊིག་འོ་ལིབ་སི་ཊིག་ཉོས་ཡིན་ལ་ཆ་མ་ཤེས། ང་ལིབ་སི་ཊིག་ཡ་འདི་བྱུག Maybelline New York Sensational Liquid རེད་ཅི་རེད་ཡ་འདི་ད་གི། འདི་རེད། མེཊ་ཡ་མེཊ། ང་འདི་ཡག་པོ་མཐོང་སོང་ད་འདི་སྐོ། ཡང་ད་འདི་རྙིང་པ་འདི་འདིར་རྙིང་པ་འདི་རྫོགས་འགྲོ་ཡོད་ཡ། འདི་ཡ་ཅི་ཡ། འདི་ཡ་ཅི་རྙིང་པ་འདི་འདིར་ཡ་ད། འདི་རྫོགས་འགྲོ་འགྲོ་ཡོད། འདི་ཉོས་པ། ད་འདི་བེད་སྤྱོད་བཏང་ཤག་འདི་ཕ་ཡི་འདི་ཁ་ཕྱེ་ཐུབ་མི་འདུག་ཚང་མ་ལོ་ཚར་སོང་། ད་དེ་གདོང་ཁ་ལ་ལིབ་སི་ཊིག་དང་ལིབ་གློ་སི་དེ་བྱུགས་ཡིན་པ། ད་ང་ཕྱུ་པ་གྱོན་ནས་ལས་ཀ་ལ་འགྲོ་ཡ་ཡིན། ཨ་ནི་འོ། དེང་སང་ཡ་ད་རྡ་རམ་ས་ལ་གནམ་གཤིས་གྲང་མོ་འགོ་བཙུགས་ས་ཤག་ཉི་མ་ཡ་ཤར་ལ་མ་ཤར་ལ་འགྲོ་ཡ་དེ་སྦད་ཁོ་ར་ཉི་མ་ཚ་བོ་ཚ་རྐྱང་བྱ་འོ་དེ་ཤར་གྱི་མི་འདུག་དེང་སང་ཡ། ཨ་ནི་རླུང་གྲང་མོ་རྒྱག་འདུག་ཨ་ངས་ཁ་སང་ཧི་ཊར་ཉོས་ཡིན་པ། ཧི་ཊར་ཉོ་རྒྱུ་ཡ་བི་ཌིའོ་རུ་ད་བཟོས་མེད་ཡ་དེ་ཧི་ཊར། ཧི་ཊར་ཉོས་ཡིན། ཧི་ཊར་ཡ་ཨོན་ལའིན་ནས་ད་ཡ་3000་གང་ཚོད་ཞིག་ལེགས་འདུག་ཡ། ཨ་ཟླ་ཤོད་ལ་སྒོར་མོ་2100་ལ་རག་སོང་། ཧི་ཊར་ཡག་པོ་འདུག་ཡ། ཨ་ནི་དེ་ཡ་མ་བཏང་ཚང་མ་བྱས་འདུག་ཡ་ཧི་ཊར་དེ། འོ་འགྲོ་རེད། ཧི་ཊར་ཉོས། དེ་ཀྱི་མ་ཅ་ལག་འགྲོ་འོ་སུ་ཉོས་རེད་ཡ་ཡ། ཨ་ནི་ཡུན་ཚོ་བརྙན་ཐུང་འགྲོ་བཟོས་ཉོབ་ཚང་མ་སོང་། ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་རེད། ཨ་ནི་ང་ཕྱུ་པ་གྱོན། ཨ་ནི་ང་ལས་ཀ་འགྲོ་ཡ་ཡིན། ཚང་མ་ལོ་ད་ཕྱུ་པ་གྱོན་ཚར་ཡིན་ད། ཨ་ནི་ད་ལས་ཁུངས་ལ་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། སྤྲོ་བོ་བྱུང་བས་ན་དགའ་རྟགས་སྤྲད་མཆན་བསྐྱོན། ཨ་ནི་ཁྱབ་བསྒྲགས་བཏང་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ཨ་ཉི་མ་སྤྲོ་བོ་ཡོང་བ་རེ་བ་ཡོད། གལ་སྲིད་ཞོགས་པ་བལྟས་ཡོད་ན། དགོང་མོ་བལྟས་ཡོད་ན་ཨ་ནི་དགོང་དྲོ་བདེ་ལེགས་སེམས་ཅན་གནང་གོ།